Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུའུ་ཙི་ལན་ཡུལ་གྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། སུ་ལོ་ཝི་ཀི་ཡ་དང་ཅེཀ་སྤྱི་མཐུན་རྒྱལ་ཁབ་གཉིས་ཀྱི་ནང་ལ་མཛད་འཕྲིན་ཁག་གི་གནས་ཚུལ་སྙིང་བསྡུས་དང་། ཨི་རག་དང་དེའི་མཐུན་ཕྱོགས་ཁུར་ཏི་མི་རིགས་པེ་ཤི་མེར་ག་དམག་དཔུང་གིས་གྲོང་ཁྱེར་མོ་སུལ་ནས་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པ་དེ་དག་མཐར་སྐྲོད་གཏོང་རྒྱུར་དམག་འཐབ་དྲག་པོ་བྱེད་བཞིན་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་འོས་མི་རྣམ་གཉིས་ཀྱི་གྲོས་གླེང་མཐའ་མ་འདིའི་སྐབས་སུ་ཁོང་གཉིས་ཀྱིས་གདོང་ལེན་གནང་དགོས་པའི་གནད་དོན་གལ་ཆེ་འགའ་ཞིག་སྐོར་གླེང་བ་དང་། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་འགོ་འཛིན་མི་སྣའི་འཛིན་སྐྱོང་གི་ཚོགས་ཆེན་ཐེངས་11པ་དེ་དབུ་འཛུགས་གནང་བའི་གནས་ཚུལ་དང་། ཡང་རྒྱ་གར་དང་རྒྱ་ནག་གཙོས་པའི་མངའ་ཁུལ་གྱི་རྒྱལ་ཁབ་ལྔའི་ཆེད་དུ་དབུ་ཁྲིད་གནང་བའི་ཚོགས་འདུའི་སྐབས་དེར། བོད་མི་རྣམས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ངོ་རྒོལ་བྱས་པའི་གནས་ཚུལ་དང་། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གཉིས་པ་དེ་སྐོང་ཚོགས་གནང་བའི་གནས་ཚུལ་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུའུ་ཙི་ལན་ཡུལ་གྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་སུ་ལོ་ཝི་ཀི་ཡ་དང་ཅེཀ་སྤྱི་མཐུན་རྒྱལ་ཁབ་གཉིས་ཀྱི་ནང་ལ་ཞབས་སོར་འཁོད་དེ། ཆོས་འབྲེལ་དང་མང་ཚོགས་ལ་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་འདི་ནི་འཛམ་གླིང་གི་ཞི་བདེའི་རྨང་གཞི་ལྟ་བུ་དེ་ཡིན་ཞེས་བཀའ་སློབ་གནང་བ་སོགས་ཀྱི་མཛད་འཕྲིན་སྐྱོང་བཞིན་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་ཕྱི་ཟླ་10པའི་ཚེས་15འི་ཉིན་མོ་སུའུ་ཙི་ལན་གྱི་གྲོང་ཁྱེར་ཛུ་རིག་གི་Grossmünster ཡེ་ཤུའི་ལྷ་ཁང་ཆེན་མོ་འདིའི་ནང་ལ་ཡེ་ཤུ་དང་ཧིན་རྡུ། ཇུ་ཌི་ཡ་ཛམ་དང་ཨི་སི་ལམ། དེ་བཞིན་ཡེ་ཤུའི་ཆོས་ལུགས་ཀྱི་Roman Catholic ཆོས་བརྒྱུད་བཅས་ཀྱི་ཆོས་ལུགས་རིས་མེད་ཀྱི་སྐུ་ཚབ་རྣམ་པ་དང་མི་མང་སྟོང་ཕྲག་བརྒལ་བ་བཅས་འདུ་འཛོམས་ཀྱི་ཐོག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་གི་ཆོས་ལུགས་ཚང་མས་བྱམས་བརྩེ་དང་བཟོད་སྒོམ་སོགས་ཀྱི་བླང་དོར་བསླབ་བྱ་གཅིག་མཚུངས་ཡོད་པ་དེ་གཞིར་བཟུང་ནས། བྱམས་བརྩེ་ལྡན་པའི་མིའི་སྤྱི་ཚོགས་དང་འཛམ་གླིང་ཞིག་བསྐྲུན་རྒྱུར་ཆོས་ལུགས་ཁག་མཐུན་སྒྲིལ་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། ཕྱི་ཟླ་10པའི་ཚེས་16གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་སུ་ལོ་ཝི་ཀི་ཡའི་ནང་ལ་ཞབས་སོར་འཁོད་པའི་རྗེས་སུ། ཁོ་མེ་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་སློབ་བཅས་མི་སྣ་250ལྷག་ཙམ་ཞིག་ལ་བཀའ་སློབ་ཀྱི་ནང་ལ། འགྲོ་བ་མི་རིགས་ཡོངས་རྫོགས་བདེ་སྐྱིད་འཚོལ་སྒྲུབ་བྱེད་མཁན་གཅིག་མཚུངས་ཡིན་པའི་རང་བཞིན་དེ་ལ་ངོས་འཛིན་བྱས་ཚེ། ཆོས་ལུགས་དང་མི་རིགས། སྤྱི་ཚོགས་ཀྱི་གནས་རིམ་སོགས་ཀྱི་འགལ་རྐྱེན་དེ་དག་མེད་པར་གྱུར་ནས། འཛམ་གླིང་སྤྱིའི་བདེ་སྐྱིད་བསྐྲུན་རྒྱུའི་མཐུན་རྐྱེན་དུ་འགྱུར་གྱི་རེད་ཅེས་སོགས་བཀའ་སློབ་གནང་བའི་རྗེས་སུ་སློབ་ཕྲུག་རྣམས་ཀྱི་བཀའ་འདྲི་ཁག་ལ་བཀའ་ལན་གནང་ཡོད་པ་རེད། དེ་ནས་ཉིན་གུང་དུ་སུ་ལོ་ཝི་ཀི་ཡའི་སྲིད་འཛིན་སྐུ་ཞབས་ཨན་ཐྲེ་ཡ་ཁེ་སི་ཁ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་ཚིགས་འབུལ་གཤོམ་གྱི་ཐོག་དབུ་ཁྲིད་རྣམ་གཉིས་ཀྱིས་འཛམ་གླིང་གི་ནང་ལ་འགྱུར་འགྲོས་ཀྱི་གནས་ཚུལ་སྤྱི་དང་ལྷག་དོན་དུ་ཆོས་ལུགས་ཀྱི་ལྟ་གྲུབ་དང་དེང་དུས་ཤེས་ཡོན་ལམ་སྲོལ་གྱི་ནང་ལ་བཟང་སྤྱོད་ཀྱི་སློབ་ཚན་དགོས་པ་སོགས་ཀྱི་སྐོར་ལ་བཀའ་མོལ་གནང་བའི་རྗེས་སུ་༸གོང་ས་མཆོག་གིས། And this wonderful your president. Thank you. Thank you. Many sort of concepts. སྲིད་འཛིན་ཁེ་སི་ཀ་མཆོག་ནི་མང་ཚོགས་ཀྱི་ཕན་བདེ་བསྒྲུབ་རྒྱུར་བློ་རྒྱ་ཆེ་ཞིང་བཟང་སྤྱོད་ལྟ་གྲུབ་འཛིན་མཁན་ཞིག་ཡིན་པ་སོགས་ཀྱི་བསྔགས་བརྗོད་གནང་བ་དང་། ཁོང་རང་སྲིད་དོན་པའི་དབུ་ཁྲིད་ཞིག་དང་ངོས་རང་ཆོས་ཕྱོགས་ཀྱི་འགོ་ཁྲིད་ཞིག་ཡིན་ཀྱང་། ངོས་གཉིས་གནད་དོན་མང་པོའི་ཐོག་ལ་དགོངས་བཞེས་ཕྱོགས་མཚུངས་མང་པོ་འདུག་ཅེས་གསུངས་ཡོད་པ་རེད། 一同窜访斯洛伐克的第14世达赖会见。 འོན་ཀྱང་རྒྱ་ནག་གིས་ད་རེས་དབུ་ཁྲིད་རྣམ་གཉིས་ཀྱི་དབར་མཇལ་འཕྲད་འདི་ཡིས་སི་ལོ་ཝི་ཀི་ཡ་དང་རྒྱ་ནག་གི་དབར་འབྲེལ་ལམ་ལ་གནོད་སྐྱོན་གྱི་མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པའི་སྡིགས་སྐུལ་ཡང་བྱས་ཡོད་པ་རེད། དེ་ནས་ཉིན་གུང་གི་རྒྱབ་ཏུ་སི་ལོ་ཝི་ཀི་ཡའི་རྒྱལ་ས་བྷ་ར་ཏི་སི་ལ་ཝའི་ཚོགས་ཁང་ཆེན་མོ་འདིའི་ནང་ལ་མི་མང་སྟོང་ཕྲག་4་མིན་ཙམ་ཞིག་ལ། ངེས་གཏན་མེད་པའི་དུས་སྐབས་ཀྱི་ནང་ལ་རེ་བ་དང་བདེ་སྐྱིད་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། ཐོག་མར་སི་ལོ་ཝི་ཀི་ཡའི་སྲིད་འཛིན་གྱི་སློབ་སྟོན་པ་སྐུ་ཞབས་མར་ཊིན་བུ་ཏོ་རོ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མང་ཚོགས་ལ་ངོ་སྤྲོད་གནང་བའི་རྗེས་སུ་བཀའ་སློབ་སྩལ་བའི་སྙིང་དོན་དུ། My concern is how to create peaceful world. མགོན་པོ་མཆོག་གི་དགོངས་གཞི་གཙོ་བོ་དེ་ནི་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་དེ་ཡིན་ཞེས་དང་། འཛམ་གླིང་འདིའི་ནང་ལ་དྲག་འཐབ་ཟིང་འཁྲུག་གི་དཀའ་ངལ་བཟོ་མཁན་དེ་ནི་འགྲོ་བ་མི་རིགས་རྣམས་རང་ཉིད་ཡིན་པ་ངོས་འཛིན་བྱེད་རྒྱུ་དེ་གལ་ཆེན་པོ་རེད། ངོས་འཛིན་དེ་བརྒྱུད་ནས་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུའི་ལས་འགན་དེ་ང་ཚོ་ཚང་མའི་ཐོག་ལ་ཡོད་པ་ཤེས་དགོས། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་ས་གོ་ལ་འདིའི་སྟེང་དུ་ཡིད་སྐྱོའི་གནས་ཚུལ་མང་དག་ཞིག་ཡོང་གི་ཡོད་ཀྱང་། རྒྱ་ཆེ་སར་བསམ་ཞིབ་བྱས་ཚེ་བཟང་ཕྱོགས་སུ་རེ་བ་བྱེད་རྒྱུའི་རྒྱུ་མཚན་མང་པོ་ཡོད་ཅེས་བཀའ་གནང་ཡོད་པ་རེད། My number one commitment as a human being, I am another human being. ༸གོང་ས་མཆོག་གིས་གང་ཉིད་ཀྱི་ཐུགས་བཞེད་མཛད་དོན་དང་པོ་དེ་ནི་འགྲོ་བ་མི་རིགས་ཡོངས་རྫོགས་བདེ་སྐྱིད་ལྡན་པ་དང་ཞི་བདེ་ལྡན་པ། མཐའ་མ་བྱམས་བརྩེ་ལྡན་པའི་མིའི་སྤྱི་ཚོགས་ཤིག་བསྐྲུན་ཐབས་དེ་ནི་འཛམ་གླིང་འདིའི་ཐོག་གི་མི་འབོར་དུང་ཕྱུར་70ཐམ་པའི་ཐོག་ལ་བཟང་སྤྱོད་ཀྱི་ལས་འགན་ཞིག་ཡིན་པའི་འདུ་ཤེས་དེ་ཁྱབ་སྤེལ་བྱེད་ཀྱི་ཡོད་ཅེས་བཀའ་གནང་སྟེ། དེ་རྗེས་མང་ཚོགས་ནས་བཀའ་འདྲི་ཁག་ལ་བཀའ་ལན་གནང་ཡོད་པ་རེད། དེ་ནས་ཕྱི་ཟླ་10པའི་ཚེས་17གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ཏུ་ཞབས་སོར་འཁོད་པའི་སྐབས་ལ། ར་ཐ་ཁཱན་སི་གི་ཐང་ཆེན་ཆེན་མོ་འདིའི་ཐོག་ལ་ས་གནས་བོད་མི་དང་ཡུལ་མི་སྟོང་ཕྲག་3ལྷག་ཙམ་ཞིག་འདུ་འཛོམས་བྱས་ཏེ། བོད་ཀྱི་རྒྱལ་དར་འཕྱར་བ་དང་། དུང་རྒྱ་མཆོད་རོལ་གྱི་སྒྲ་དབྱངས་དང་། ལག་ཏུ་མཇལ་དར་འཁྱེར་ཏེ་དད་གུས་དང་དགའ་སྤྲོའི་རྣམ་པ་ལྡན་པའི་ཕེབས་བསུ་ཞུས་གནང་ཡོད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་འདི་ནི་བོད་དོན་དང་། གོང་ས་མཆོག་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་རྒྱལ་ཁབ་ཞིག་ཡིན་པས། ཅེཀ་སྤྱི་མཐུན་གྱི་སྲིད་འཛིན་དམ་པ་ཝཱ་སི་ལབ་ཧ་ཝེལ་དམ་པ་དེ་ཉིད་ཀྱིས་གདན་ཞུ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་འདིའི་ནང་ལ་ཐོག་མར་1990ཐམ་པའི་ལོ་ལ་ཕེབས་པ་ནས་བཟུང་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་དམིགས་བསལ་ཐུགས་ཉེའི་འབྲེལ་བ་དང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་དུས་རིམ་ཞིག་འགོ་འཛུགས་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་བཀའ་སློབ་མདོར་བསྡུས་ཤིག་གནང་སྟེ། I'm now 81-year-old person. Ale doufám, že mi to dovolíte a moje odůvodnění pro སྤུན་ཟླ་ཚོ། དེ་རིང་འདིར་ཁྱེད་རྣམས་དང་མཇལ་བར་དགའ་ཚོར་ཆེན་པོ་བྱུང་། ཁྱེད་རྣམ་པས་མཛའ་སེམས་ལྡན་པའི་དགའ་བསུ་ཞུས་པ་དང་། དྲང་བདེན་དང་བདེན་པར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གྲོགས་པོ་རྙིང་པ་མང་པོ་ཞིག་མཇལ་འཛོམས་བྱུང་བར་དགའ་ཚོར་ཆེ་ཡང་། ངོས་ཀྱི་ཉེ་གྲོགས་སྲིད་འཛིན་དམ་པ་ཝཱ་སི་ལབ་དམ་པ་དེ་དེ་རིང་འདིར་འཚོ་བཞུགས་མེད་པའི་ཚོར་སྣང་ཆེན་པོ་འདུག་ངོས་རང་སྲིད་འཛིན་དམ་པ་ཝཱ་སི་ལབ་ཧ་ཝེལ་ལ་གུས་བརྩི་ཞུ་མཁན་གྱི་ཉེ་གྲོགས་ཤིག་ཡིན། ཁོང་སྐུ་གྲོངས་པ་འདི་ནི་འཇིག་རྟེན་གྱི་ཆོས་ཉིད་རེད། འོན་ཀྱང་ཁོང་གིས་འགྲོ་བ་མི་རིགས་ཡོངས་ལ་འདྲ་མཉམ་དང་རང་དབང་། བྱམས་བརྩེའི་རེ་འདུན་གྱི་དགོངས་བཞེད་མཛད་ཁུར་ཞིག་འགོ་འཛུགས་གནང་བ་དེ་དག་རྒྱལ་ཁབ་འདི་གཅིག་པུ་མ་ཡིན་པར་འཛམ་གླིང་ཡོངས་ཀྱི་ནང་ལ་ཁྱབ་སྤེལ་བྱེད་རྒྱུར་ང་ཚོས་མཇུག་སྐྱོང་གིས་འབད་བརྩོན་ཆེན་པོ་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་10པའི་ཚེས་18ཀྱི་ཉིན་མོ་ཅེཀ་སྤྱི་མཐུན་གྱི་སྲིད་འཛིན་དམ་པ་ཝཱ་སི་ལབ་ཧ་ཝེལ་དེ་ཉིད་ཀྱིས་དབུ་འཛུགས་གནང་བའི་2000ཐམ་པའི་གླེང་སྟེགས་ཞེས་པའི་ཚོགས་ཆེན་གྱི་ཐོག་ལ་ཆོས་ལུགས་ཀྱི་གནད་དོན་གྱི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་བ་དང་། དེ་མིན་གསུང་བཤད་གནང་མཁན་གཞན་ནི་ཅེཀ་སྤྱི་མཐུན་གྱི་རིག་གཞུང་བློན་ཆེན་སྐུ་ཞབས་ཌ་ནི་ཨེལ་ཧར་མལ་སོགས་ཡོད་པ་རེད། དེ་རྗེས་དེ་རིང་ཕྱི་ཚེས་19རེས་གཟའ་ལྷག་པའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡ་རབས་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་གི་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཅེཀ་སྤྱི་མཐུན་གྱི་ནང་ལ་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་ཕྱི་ཟླ་10པའི་ཚེས་21ནས་22ཀྱི་བར་ལ་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལིའི་ནང་ལ་ལམ་གཙོ་རྣམ་གསུམ་དང་རྟེན་འབྲེལ་བསྟོད་པའི་གསུང་ཆོས་དང་། དེ་རྗེས་དད་ལྡན་མང་ཚོགས་ལ་དབང་བཅས་ཀྱི་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་མུ་མཐུད་བསྐྱངས་གནང་རྒྱུ་ཡིན་པ་རེད། ཨི་རག་གཞུང་དང་དེའི་མཐུན་ཕྱོགས་ཁུར་ཛི་མི་རིགས་པེ་ཤི་མར་ག་དམག་དཔུང་10000ལྷག་ཙམ་ཞིག་གིས། ཨི་སི་ལམ་རྒྱལ་ཁབ་དྲག་འཐབ་པའི་དཔུང་ཚོགས་དེ་དག་གྲོང་ཁྱེར་མོ་སུལ་ནས་ཕྱིར་འབུད་མཐར་སྐྲོད་གཏོང་རྒྱུར་དམག་འཐབ་དྲག་པོ་ཞིག་བྱེད་བཞིན་པ་རེད། ཆོས་ལུགས་འཐེན་འཁྱེར་གྱི་འཁོན་འཛིན་ཤུགས་ཆེ་བའི་རྒྱལ་ཁབ་ཨི་རག་འདིའི་ནང་ལ་གྲོང་ཁྱེར་འདིའི་མ་འོངས་གནས་སྟངས་ཀྱི་ཐད་ལ་ད་ལྟ་ངེས་གཏན་མེད་པར་གྱུར་ཡོད་པ་རེད། ཨི་རག་གི་སྲིད་གཞུང་དང་ཁུར་ཛི་མི་རིགས་ཀྱི་པེ་ཤི་མར་ག་དམག་དཔུང་གཉིས་མཉམ་འབྲེལ་གྱི་ཐོག་ནས་ཨི་སི་ལམ་རྒྱལ་ཁབ་དྲག་འཐབ་པར་ཁ་གཏད་དྲག་རྒོལ་འདི་ནི་ཨ་མི་རི་ཀས་ལོ་5ཡི་སྔོན་དུ་ཨི་རག་ནས་དཔུང་དམག་ཕྱིར་འཐེན་བྱས་པ་ནས་བཟུང་ཕར་རྒོལ་དམག་འཐབ་གཞི་རྒྱ་ཆེ་ཤོས་ཤིག་ཡིན་པ་རེད། འོན་ཀྱང་ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་དཔུང་དམག་གི་བཀོད་འདོམས་པ་དམག་སྤྱི་སི་ཊེ་ཕན་ཊའུན་སན་གྱིས་ཨི་རག་གི་གྲོང་ཁྱེར་མོ་སུལ་འདི་ཨི་སི་ལམ་རྒྱལ་ཁམས་ཀྱི་དབང་འོག་ནས་ཕྱིར་ལེན་བྱེད་རྒྱུར་དུས་ཡུན་གཟའ་འཁོར་འགའ་ཞིག་འགོར་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨི་རག་གིས་གྲོང་ཁྱེར་མོ་སུལ་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུའི་གསལ་བསྒྲགས་དེ་བྱེད་རྒྱུའི་ཆུ་ཚོད་འགའ་ཞིག་གི་སྔོན་ནས་ཞི་བའི་མི་སེར་ཚོ་ལ་ཉེན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨི་ཊ་ལིའི་སྲིད་བློན་སྐུ་ཞབས་མ་ཐེའུ་རན་ཚི་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་སྐབས། ཨི་རག་དང་དེའི་མཐུན་ཕྱོགས་དམག་དཔུང་གི་དཔུང་རྒོལ་འདི་ནི་དཀའ་ཚེགས་ཅན་ཞིག་ཡིན་ཀྱང་མཐའ་མ་ལམ་ལྷོང་ཡོང་རྒྱུའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། And this will be, I think, a key milestone in what I committed to doing. དམག་འཐབ་འདི་ནི་ཨི་སི་ལམ་རྒྱལ་ཁམས་ཕམ་ཉེས་གཏོང་རྒྱུར་ལོ་རྒྱུས་ཀྱི་མཚམས་ཐོ་ཞིག་ཆགས་ཀྱི་རེད། ངས་ཐོག་མར་ཨི་སི་ལམ་རྒྱལ་ཁམས་འདི་གསར་དུ་ལངས་པའི་དུས་སྐབས་ནས་བཟུང་དམག་དཔུང་འདི་མཐར་སྐྲོད་གཏོང་རྒྱུའི་ཁས་ལེན་དམ་བཅའ་ཞིག་བཞག་ཡོད། Destroy them. དེའི་བར་ན་རྒྱལ་ཚོགས་ཀྱི་སྐྱོབ་གསོ་ལས་དོན་པ་ཚོས་ཀྱང་གྲོང་ཁྱེར་མོ་སུལ་གྱི་ནང་ལ་ཞི་བའི་མི་སེར་རྣམས་ཀྱི་གནས་སྟངས་ཀྱི་ཐོག་ལ་བློ་འཚབ་ཆེན་པོ་གནང་གི་ཡོད་པ་དང་། ཞི་བའི་མི་སེར་དེ་དག་དམག་ས་ནས་ཉེན་གཡོལ་བྱེད་ཐུབ་མིན་གྱི་ཐད་ད་ལྟ་ངེས་གཏན་མེད་པ་དང་། གལ་སྲིད་ཉེན་གཡོལ་བྲོས་བྱོལ་དུ་འགྲོ་ཐུབ་ཀྱང་ཁོང་ཚོ་སྐྱབས་བཅོལ་སྡོད་སྒར་ཁག་སོགས་ཀྱི་མཐུན་རྐྱེན་གྱི་ཐད་ལ་ད་ལྟ་ཐག་གཅོད་བྱེད་མ་ཐུབ་པར་ལྷག་ཡོད་པ་རེད། ཨི་རག་གི་བྱང་ཕྱོགས་གྲོང་ཁྱེར་མོ་སུལ་དེ་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པས་2014ལོ་ལ་དབང་འཛིན་བྱས་པ་ནས་བཟུང་། གྲོང་ཁྱེར་འདི་ནི་ཁོང་ཚོའི་འཛིན་སྐྱོང་གི་བསྟི་གནས་ཤིག་ཏུ་གྱུར་ཡོད་པ་རེད། ད་རེས་གྲོང་ཁྱེར་དེ་དྲག་འཐབ་པའི་དབང་འོག་ནས་ཕྱིར་ལེན་བྱེད་རྒྱུར། ཨི་རག་གཞུང་གིས་དམག་འཐབ་ལས་འགུལ་ཞིག་བྱེད་རྒྱུ་ཡིན་པ་གཟའ་འཁོར་འགའ་ཞིག་སྔོན་ནས་རེ་སྒུག་བྱས་ཡོད་ཀྱང་། གྲོང་ཁྱེར་མོ་སུལ་འདི་དྲག་འཐབ་པའི་དབང་འོག་ནས་བཅིངས་འགྲོལ་བཏང་བའི་རྗེས་སུ་ཡང་། འཛིན་སྐྱོང་སུ་ཡིས་བྱེད་མིན་དང་། ཨི་སི་ལམ་རྒྱལ་ཁམས་ལ་ཁ་གཏད་དམག་འཐབ་འདིའི་ནང་ལ་མཐུན་ཕྱོགས་ཤོག་ཁག་སུ་ཡིས་མཉམ་ཞུགས་བྱས་ཆོག་མིན་སོགས་ཀྱི་ཐད་ལ་གྲོས་བསྡུར་མ་བྱུང་བར་དཀའ་རྙོག་འཕྲད་ཡོད་པ་རེད། ད་རེས་ཨི་རག་གཞུང་གི་དམག་དཔུང་དང་མཉམ་དུ་མཐུན་ཕྱོགས་བྱེད་མཁན་ཁུར་ཏི་མི་རིགས་པེ་ཤི་མར་གའི་དམག་དཔུང་གིས། ད་རེས་དམག་འཐབ་འདིའི་སྐབས་ལ་ཁོང་ཚོས་དབང་འཛིན་བྱས་པའི་ས་ཁུལ་འདི་དག་ཁུར་ཏི་སི་ཐན་གྱི་མངའ་ཁོངས་སུ་འཇོག་རྒྱུའི་གསལ་བསྒྲགས་བྱས་པ་འདི་ལ། ཤི་ཡ་ཆོས་བརྒྱུད་ཀྱི་ཁ་ཆེ་མི་རིགས་གཙོ་བོར་གྱུར་པའི་ཨི་རག་གི་སྲིད་བློན་སྐུ་ཞབས་ཧའེ་དར་ཨལ་ཨ་བྷ་རི་གི་སྲིད་གཞུང་གིས་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་རིང་རེས་གཟའ་ལྷག་པའི་དགོང་དྲོ་ཨ་མི་རི་ཀའི་མངའ་སྡེ་ནེ་ཝ་ཏའི་གྲོང་ཁྱེར་ལཱས་ཝེ་གཱས་ཀྱི་ནང་ལ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁིན་ཊོན་དང་། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཌོ་ནལ་ཊམ་རྣམ་གཉིས་ཀྱི་དབར་ལ་གྲོས་གླེང་ཐེངས་གསུམ་པ་དང་མཐའ་མ་དེ་གནང་གི་ཡོད་པ་རེད། མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། ལྕམ་ཧི་ལ་རི་ཁིན་ཊོན་ལ་མང་ཚོགས་ཀྱི་རྒྱབ་སྐྱོར་གྱི་གྲངས་ཚད་མཐོ་བའི་ཐོག་ནས་ད་ལྟ་མདུན་སྐྱོད་གནང་བཞིན་ཡོད་པར་བརྟེན། སྲིད་འཛིན་འོས་འདེམས་ཀྱི་དངོས་གཞི་དེ་གནང་རྒྱུར་གཟའ་འཁོར་གསུམ་ཙམ་ལས་ལྷག་མེད་པའི་སྐབས་འདི་ལ། སྐུ་ཞབས་ཌོ་ནལ་ཊམ་གྱི་འོས་བསྡུའི་འགྲན་བསྡུར་འདིའི་འགྱུར་འགྲོས་དེ་རང་ཕྱོགས་སུ་ཤུགས་རྐྱེན་གཏོང་རྒྱུའི་གོ་སྐབས་མཐའ་མ་དེ་ཡང་ཡིན་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། དེ་རིང་ཨ་མི་རི་ཀའི་ནང་ལ་རེས་གཟའ་ལྷག་པའི་དགོང་དྲོ་སྲིད་འཛིན་འོས་མི་རྣམ་གཉིས་ཀྱི་གྲོས་གླེང་མཐའ་མ་དེ་གནང་རྒྱུའི་སྔ་ནུབ་འདི་ལ། རྒྱལ་ཡོངས་ཀྱི་ནང་ལ་སྤྱི་སྙོམས་དུ་མང་ཚོགས་ཀྱི་དགའ་མོས་གྲངས་ཚད་དེ་ལྕམ་ཧི་ལ་རི་ཁིན་ཊོན་ལ་6%ཙམ་གྱིས་སྐུ་ཞབས་ཌོ་ནལ་ཊམ་ལས་མང་བ་ཐོབ་པའི་སྐབས་དེར། སྐུ་ཞབས་ཌོ་ནལ་ཊམ་གྱིས་ཁོང་རང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ལྕམ་ཁིན་ཊོན་གྱི་ཆབ་སྲིད་ཀྱི་སྒྲིག་འཛུགས་དང་ཕྱོགས་ལྷུང་ཅན་གྱི་གསར་འགྱུར་བརྒྱུད་ལམ་ཟེར་བ་ཞིག་ལ་ཁ་གཏད་གདོང་ལེན་བྱེད་དགོས་པའི་ཉེན་བརྡ་གཏོང་གི་ཡོད་པ་རེད། This is a rigged system, folks. ཆབ་སྲིད་ལམ་སྲོལ་འདི་དྲང་བདེན་མེད་པའི་གཡོ་རྫུན་ཅན་ཞིག་ཡིན་ཀྱང་ང་ཚོས་འདི་ལམ་ལྷོང་མི་འགྲོ་བ་བྱེད་དགོས་ཀྱི་རེད། འོན་ཀྱང་སྐུ་ཞབས་ཌོ་ནལ་ཊམ་གྱི་སྐྱོན་འཛུགས་དེ་དག་ལ་ཁོང་རང་གི་སྲིད་དོན་ཚོགས་པ་སྤྱི་མཐུན་ཚོགས་པ་ནང་ཁོངས་ཀྱི་མི་སྣ་འགའ་ཞིག་གིས་ཀྱང་མོས་མཐུན་བྱེད་ཀྱི་མེད་པ་རེད། སྐུ་ཞབས་ཌོ་ནལ་ཊམ་གྱིས་ཉེ་ཆར་བུད་མེད་མང་པོ་ཞིག་ལ་དེ་སྔ་ཁོང་གིས་ཁོང་ཚོར་ཚུལ་མིན་འཆལ་སྤྱོད་ཀྱི་བརྙས་བཅོས་བྱེད་ཚུལ་གྱི་སྐྱོན་འཛུགས་རིམ་པ་ཞིག་བྱུང་བ་དེ་དག་ལ་ངོས་ལེན་མེད་པའི་ལན་འདེབས་གནང་གི་ཡོད་པ་རེད། These are lies being pushed by the media and the Clinton campaign to try འདི་ཚོ་ཚང་མ་གསར་འགྱུར་བརྒྱུད་ལམ་ཁག་གིས་ཆེད་བཟོ་བྱས་པའི་རྫུན་གཏམ་རེད། འདི་ཚོ་ཚང་མ་100%རྫུན་གཏམ་གསར་བཟོ་བྱས་པ་ཤ་སྟག་རེད། Invented fiction, all 100% totally and completely fabricated. དེའི་བར་ན་ལྕམ་ཧི་ལ་རི་ཁིན་ཊོན་གྱི་ཐོག་ལ་གློག་འཕྲིན་ཡིག་འགྲུལ་གྱི་རྙོག་གླེང་དེ་དག་ལ་ལྟོས་མེད་ཀྱིས་ཁོང་གིས་ཉེ་ཆར་ཉིན་ཤས་ཀྱི་རིང་ལ་གྲོས་གླེང་འདིའི་ཆེད་དུ་གྲ་སྒྲིག་ཤུགས་ཆེ་གནང་བཞིན་པ་དང་། གནད་དོན་གལ་ཆེ་ཁག་གི་ཐོག་ལ་དོ་སྣང་གཙོ་བོ་གནང་གི་ཡོད་པ་རེད། Number one, we've got to get the economy working གནད་དོན་དང་པོ་དེ་ང་ཚོས་རྒྱལ་ཁབ་ཀྱི་དཔལ་འབྱོར་དེ་མཐོ་རིམ་འབྱོར་ལྡན་པ་དེ་དག་གཅིག་པུ་མ་ཡིན་པར་མི་མང་ཚང་མར་ཁེ་ཕན་ཡོད་པ་ཞིག་བཟོ་ཐབས་བྱེད་དགོས། ང་ཚོས་དེ་ལྟར་བྱེད་ཐུབ་ཀྱི་རེད། ལྕམ་ཧི་ལ་རི་ཁིན་ཊོན་གྱི་འོས་བསྡུའི་ལས་འགུལ་འདིའི་ནང་ལ་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ལྕམ་མི་ཤེལ་ཨོ་བྷ་མ་རྣམ་གཉིས་ཀྱིས་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་དང་། ལྕམ་མི་ཤེལ་ཨོ་བྷ་མ་ཡིས་སྐུ་ཞབས་ཌོ་ནལ་ཊམ་གྱིས་ཉེ་ཆར་བུད་མེད་ལ་ཚུལ་མིན་འཆལ་སྤྱོད་དང་མཐོང་ཆུང་ཁྱད་གསོད་ཀྱི་སྤྱོད་ཚུལ་ངན་པ་དེ་དག་གི་རྙོག་གླེང་འདིའི་སྐོར་ལ་ཐེར་འདོན་གནང་ཡོད་པ་རེད། This was a power འདི་ནི་དབང་ཐང་ཅན་གྱི་གང་ཟག་ཞིག་གིས་ཆགས་སྲེད་ཀྱི་འཆལ་སྤྱོད་ངན་པ་རྣམས་རང་དབང་གི་ཐོག་ནས་གང་བྱུང་དུ་འཇོན་གཏམ་བཤད་ཚུལ་ཞིག་རེད། This is not the behavior that's going to endear him to གསར་འགོད་པ་ཊོམ་ཌི་ཧྥ་རེང་གིས་བརྗོད་དོན་བྱས་ན། སྐུ་ཞབས་ཌོ་ནལ་ཊམ་གྱིས་མཐོ་རིམ་སློབ་གྲྭའི་ཤེས་ཡོན་ཅན་གྱི་མི་རིགས་དཀར་པོའི་བུད་མེད་དེ་དག་གི་རྒྱབ་སྐྱོར་ཐོབ་པ་དགོས་ཀྱི་ཡོད་ཀྱང་། ཉེ་ཆར་བུད་མེད་མང་པོ་ཞིག་གིས་དེ་སྔ་ཌོ་ནལ་ཊམ་གྱིས་ཁོང་ཚོར་ཆགས་སྲེད་ཀྱི་འཆལ་སྤྱོད་འདྲ་མིན་བྱས་པའི་ཉེས་འཛུགས་ཀྱི་བརྙན་པར་ཞིག་ཐོན་པའི་རྗེས་ལ་ཁོང་ལ་རྒྱབ་སྐྱོར་གྱི་གྲངས་ཚད་དེ་ཡང་དམའ་རུ་ཕྱིན་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། འོས་མི་རྣམ་གཉིས་ཀྱིས་གྲོས་གླེང་མཐའ་མ་འདིའི་སྐབས་སུ་ཕྱོགས་གཅིག་ཏུ་ལྕམ་ཁིན་ཊོན་གྱིས་རང་ཉིད་ལ་ད་ལྟ་རྒྱབ་སྐྱོར་གྱི་གྲངས་ཚད་མཐོ་བ་ཡོད་པའི་དབང་གིས་ཐལ་ཆ་མི་འགྲོ་བའི་དོགས་ཟོན་བྱེད་སྲིད་པ་དང་། ཡང་ཕྱོགས་གཞན་དེར་ཌོ་ནལ་ཊམ་གྱིས་ཁོང་རང་ལ་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་གཏོང་རྒྱུར་ཐབས་ཤེས་ཡོད་རྒུ་བྱས་ཏེ། ལྕམ་ཁིན་ཊོན་ལ་སྐྱོན་བརྗོད་ཤུགས་ཆེ་བྱེད་སྲིད་པ་བཅས་ཀྱི་ཐབས་ཇུས་མི་འདྲ་བ་གཉིས་ཡོང་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། མཐའ་དོན་དུ་སྲིད་འཛིན་འོས་བསྡུ་བྱེད་རྒྱུར་གཟའ་འཁོར་གསུམ་ཙམ་ལས་ལྷག་མེད་པའི་སྐབས་འདིར། འོས་མི་རྣམ་གཉིས་སུའི་ཕྱོགས་སུ་རྒྱབ་སྐྱོར་བྱེད་མིན་ངེས་གཏན་མེད་པའི་མངའ་སྡེ་འགའ་ཞིག་ཡོད་པ་འདི་དག་གིས་སྲིད་འཛིན་འོས་འདེམས་ཀྱི་མཐའ་མའི་གྲུབ་འབྲས་ཐག་གཅོད་བྱེད་རྒྱུར་ཤུགས་རྐྱེན་ཆེན་པོ་བྱེད་སྲིད་པར་བརྟེན། སྲིད་འཛིན་འོས་མི་རྣམ་གཉིས་ཀྱིས་ས་ཁུལ་འདི་དག་གི་ནང་ལ་འོས་བསྡུའི་དྲིལ་བསྒྲགས་ལས་འགུལ་རྒྱ་ཆེ་སྤེལ་རྒྱུའི་འཆར་གཞི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་དང་བལ་ཡུལ། འབྲུག་ཡུལ་བཅས་ཀྱི་ནང་ལ་ཡོད་པའི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་འགོ་འཛིན་རྣམ་པའི་འཛིན་སྐྱོང་གི་ཚོགས་ཆེན་ཐེངས་11པ་དེ་འགོ་འཛུགས་གནང་ཡོད་པ་དང་། འདིའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཁྱབ་ཁོངས་ཀྱི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམ་པའི་ཚོགས་ཆེན་དེ་ལོ་གནངས་འཆར་ལ་ཚོགས་སྲོལ་ཡོད་ཀྱང་། འདི་ལོ་ཚོགས་ཆེན་དེ་ལོ་གཅིག་སྔོན་ལ་ཚོགས་པ་ཆགས་འདུག་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་2016ལོར་བཀའ་ཤག་གསར་པ་འཁོད་པ་དང་བསྟུན། བཀའ་ཤག་གི་ལས་གཞི་ཁག་ནང་སྲིད་ཀྱི་ཁྱབ་ཁོངས་གཞིས་ཆགས་ཁག་ལ་ལམ་སྟོན་དུས་ཚོད་དང་མཐུན་པར་བྱེད་ཐུབ་པའི་ཆེད་དུ། རྒྱ་གར་དང་བལ་ཡུལ་འབྲུག་གསུམ་ལ་ཡོད་པའི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་འགོ་འཛིན་རྣམ་པའི་ཚོགས་ཆེན་ཐེངས་10པ་2015ལོར་ཚོགས་པ་དང་། 11པ་2016ལོར་ཚོགས་པ་རེད་འདུག་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཚོགས་ཆེན་གྱི་གཏམ་བཤད་ནང་། གཞིས་ཆགས་རྣམས་ཁྲིམས་མཐུན་དེབ་སྐྱེལ་བྱས་ཏེ་གཞུང་གི་ས་ཁྲའི་ནང་འཁོད་དགོས་རྒྱུ་དེ་གཞིས་ཆགས་སྲ་བརྟན་གྱི་གཞི་རྩའི་དགོས་མཁོ་དེ་ཡིན་ཞེས་ནན་བཤད་གནང་འདུག་དེ་ནས་སྐོར་སྐྱོད་འགྲོ་བའི་སྐབས་ལ་ད་ང་ས་གནས་ཁག་མང་པོ་ཞིག་འགྲོ་མྱོང་ཡོད། བན་དྲ་གཞིས་ཆགས་སླེབས་པ་ཡིན། ཀོ་ལེ་གྷལ་ཕྱིན་པ་ཡིན། ར་བང་ལ་ཕྱིན་པ་ཡིན། དེ་འགྲོ་ཡོང་དུས་ཁ་ལ་ད་ལྟ་གཞིས་ཆགས་དེ་ག་འདྲ་རེད་ཟེར་ཡོང་དུས་ཁ་དེ་གཞིས་ཆགས་ད་མང་པོ་ཡོད་རེད་ང་ཚོ། གཞིས་ཆགས་ག་འདྲ་རེད་ཟེར་དུས་ཁ་ལ་ཡེ་གཞིས་ཆགས་ད་ཏེ་སིལ་དར་གི་ཟེར་གི་འདུག ये तो अभी भी जंगल है ཟེར་གི་འདུག་ང་ཚོ་གཞིས་ཆགས་བཙུགས་བྱས་ཕ་གི་ལོ་40་50ཕྱིན་ཚར་བ་རེད་དེ། ཏེ་སིལ་དར་གི་ས་ཁྲ་ནང་ལ་ཤིང་ནགས་རང་ཆགས་བསྡད། ཕ་གི་དེབ་སྐྱེལ་བྱེད་ག་འགྲོ་ཡོད་མ་རེད། དེ་སོང་ཙང་ང་ཚོ་ཕྱིའི་གང་ཟེར་ཡུལ་མི་གི་ས་ཆ་ཟ་གི་འདུག་ཅིག་ཅིག་ཟེར་གི་ཡོད་རེད་དེ། སོ་སོ་ཁྲིམས་དང་མཐུན་པའི་ཡིག་ཆ་མེད་ན། ཟ་བ་ཡིན་ནའི་ཁེ་བཟང་རེད་མ་གཏོགས་ཅིག་བས་ཟ་སུ་ལ་ཁྲིམས་ཁང་ཕྱིན་པ་ཡིན་ན་པ་ཏྲ་དེ་ག་བ་ཟ་གི་རེད་བ། ད་ས་ཁྲ་སྟོན་ཤོག་ཟེར་གི་རེད་བ། སྟོན་ཡ་མེད་པ་ཡིན་ན་ཚ་ཚ། དེ་སོང་ཙང་ང་ཚོ་ལོ་50གནས་ཀྱི་ཡིན་པ་ཡིན་ན་དང་པོ་གཞིས་ཆགས་སྲ་བརྟན་ཡོང་བ་ལ་ས་དེ་སྲ་བརྟན་དགོས་རེད། ས་དེ་སྲ་བརྟན་ཡོང་བ་ལ་ཏེ་སིལ་དར་ནང་ལས་ཁུངས་ལ་ཕྱིན་བྱས་ཕ་གི་དེབ་སྐྱེལ་བྱེད་ཐུབ་ཡ། ཤིང་ནགས་དེ་གཞིས་ཆགས་ལ་བསྒྱུར་ཐུབ་དགོས་ཀྱི་ཡོད་རེད་ད། འདི་བསྒྱུར་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཕུགས་ནས་དཀའ་ངལ་ཆེན་པོ་ཞེ་དྲག་རེད། ཉི་མ་གཅིག་ང་ཚོ་སེམས་ཁྲལ་ག་རེ་ཡོད་རེད་ཟེར་ན། ཉི་མ་གཅིག་ཁྲིམས་རྐྱེན་གྱིས་ གཞིས་ཆགས་སྒོ་རྒྱག་པ་བྱུང་བ་ཡིན་པ་ཡིན་ན་དཔེ་བསགས་རོགས། མིང་ཆ་ཆེན་པོ་ཞེ་དྲག་རེད། སྲིད་སྐྱོང་མཆོག་གིས་གཞིས་ཆགས་སྲ་བརྟན་དང་འབྲེལ་བཀའ་ཤག་གིས་5་དང་50འི་འཆར་གཞིའི་སྐོར་གསུངས་ཡོད་པ་དང་། བོད་མིའི་སྡོད་གནས་དང་སྡོད་སྒར་བརྟན་པོ་བཟོ་དགོས་པའི་སྐོར་དཔེ་མཚོན་ཁག་ཅིག་གསུངས་འདུག་པས། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྡོད་སྒར་200་སྐོར་ཁྲིམས་མཐུན་བཟོ་རྒྱུ་དང་སྲུང་སྐྱོབ་བྱེད་རྒྱུ་ནི་མི་སྒེར་གྱི་མཁར་དབང་ཙམ་མ་ཡིན་པར་བོད་མི་སྤྱིའི་མཚན་མཐོང་དང་འབྲེལ་བ་ཡོད་ཅེས་གསུངས་འདུག། ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས་ཀྱིས་རྒྱ་གར་གཞུང་གིས་གཏན་འབེབས་གནང་པའི་2014བོད་མིར་ལྟ་སྐྱོང་གི་སྲིད་བྱུས་ཞེས་པ་དེ་ཧ་ཅང་གལ་ཆེན་པོ་ཡིན་ཞེས་གསུངས་འདུག། གངས་ཅན་སྐྱིད་གཤོངས་ཀྱི་གཉའ་ཁྲི་ཚོགས་ཁང་དུ་གཞིས་ཆགས་ཁག་གི་ས་གནས་འགོ་འཛིན་42ཉིན་བཞིའི་ཚོགས་ཆེན་དུ་བཅར་ཡོད་པ་དང་། ཚོགས་ཆེན་ཐོག་དོན་ཚན་གཙོ་བོ་བདུན་གྱི་ཐོག་གླེང་སློང་གནང་བཞིན་འདུག་པས། དང་པོ་ཡིན་ན་རྒྱལ་བའི་སྐུ་ཕྱྭའི་སྐོར་དང་། དེ་ནས་2014སྲིད་བྱུས་གཏན་འབེབས་སྐོར་དང་། དེ་ནས་བཀའ་ཤག་གི་5་དང་50འི་སྲིད་བྱུས། སྐྱེ་ལྡན་སོ་ནམ་འདེབས་ལས་སྐོར་སོགས་ཡིན་ཞིང་། ཚོགས་ཆེན་མ་འཚོགས་པའི་སྔོན་ལ་དབུས་ནས་ས་གནས་སུ་སྔ་ས་ནས་གྲོས་གཞི་ཁག་ཕུལ་ནས་ས་གནས་ལས་ཁུངས་དང་འབྲེལ་ཡོད་ཚོགས་སྡེ་ཁག་གིས་གྲོས་བསྡུར་བྱེད་རྒྱུའི་དུས་ཚོད་བཟོས་ཡོད་པ་དང་། ཚོགས་ཆེན་དུ་ས་གནས་འགོ་འཛིན་ཁག་གིས་བསམ་འཆར་དང་འཆར་གཞི་ཕུལ་ཆོག་གི་ཡོད་པ་རེད། ཨ་ནི་དོན་ངོ་བོ་ལ་ཡ་ཨ་ནི་མི་མང་ལ་ཡ་འདུག་སེ་ཐུགས་ཕན་གསོས་ཐུབ་ཡས་ཀྱི་འདུག་སེ་འཆར་གཞི་ཅིག་སྒྲིག་ཡས་ཡིན། ད་ལྟ་ཡ་ཨ་ནི་ཅིག་འཆར་གཞི་དམིགས་སུ་བཀར་ནས་དེ་འདྲ་དེ་འདྲ་ཅིག་ཡོད་ལབ་ནི་ཞུ་ཐུབ་ས་མ་རེད། ཐུགས་རྗེ་གནང་། ད་ང་ཚོ་ཨོ་རི་ས་ལ་ཆ་བཞག་ན་ད་ལྟ་བར་དུ་དཔལ་འབྱོར་གྱི་གནས་སྟངས་གཞིས་ཆགས་ཆེ་ཁག་ཅིག་གི་ནང་ནས་སྐྱོ་བོ་ཞེ་པོ་ཅིག་རེད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་འཆར་གཞི་ཅིག་ག་རེ་ཟེར་དགོས་རེད། ཕུལ་བ་ནང་བཞིན་གྱི་ཏག་ཏག་ཅིག་འགྲོ་ཐུབ་མེད་མི་ཤེས། དེ་ཡིན་པ་ཡིན་ན་འབད་བརྩོན་བྱེད་ཡས་རེད་ཞུ་ཡ་ཡིན། གཞིས་ཆགས་འགོ་འཛིན་རྣམ་པའི་ཕྲག་ཏུ་ས་གནས་ཀྱི་ལས་ཁུངས་ཁག་གི་འཛིན་སྐྱོང་གི་ལས་འགན་ཙམ་མ་ཡིན་པར། ས་གནས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཆགས་ཀྱི་ཡོད་ལ། མཛའ་འབྲེལ་ཚོགས་པ་སོགས་ལས་དོན་མང་པོའི་ཐོག་འགན་འཁུར་གྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གཉིས་པ་དེ་སྐོང་ཚོགས་གནང་སྟེ། ཆབ་སྲིད་རིག་གནས་མཁས་པ་ཁག་ཅིག་གིས་བོད་དང་རྒྱ་ནག་གི་བར་གྱི་འབྲེལ་བ་གཙོས་པའི་རྒྱལ་སྤྱིའི་ཆབ་སྲིད་སྡིངས་ཆའི་ཐོག་ལ་རང་གི་གནས་ཚད་གོང་མཐོར་གཏོང་དགོས་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་བ་དང་། གྲོས་བསྡུར་གནང་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་རྡ་ས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བོད་དང་བོད་མི། རེ་བ་དང་གདོང་ལེན་ཞེས་པའི་བརྗོད་གཞིའི་ཐོག་བཞུགས་སྒར་དུ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གཉིས་པ་དེ་འཚོགས་བཞིན་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་དེ་རིང་ནས་ཕྱི་ཚེས་20བར་བཞུགས་སྒར་ཉེ་འདབས་ས་རཱ་བོད་ཀྱི་རིགས་ལམ་སློབ་གཉེར་ཁང་དུ། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁས་དབང་བཀྲ་ཤིས་ཚེ་རིང་ལགས་ཀྱིས་དབུས་པའི་བོད་རིག་པའི་མཁས་པ་ཁག་ཅིག་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ། དེ་བཞིན་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་གང་སར་འབུམ་རམས་པའི་སློབ་སྦྱོང་གནང་བཞིན་ཡོད་པའི་ན་གཞོན་ཉམས་ཞིབ་པ་ཁག་ཅིག་བཅས་ནས། བོད་དང་བོད་མི། རེ་བ་དང་གདོང་ལེན་ཞེས་པའི་བརྗོད་གཞིའི་ཐད་ཤེས་ཡོན་བརྗེ་ལེན་གྱི་ཚོགས་འདུ་ཞིག་སྐོང་ཚོགས་གནང་བཞིན་འདུག་པས། དེ་གོ་སྒྲིག་གནང་དགོས་པའི་དམིགས་ཡུལ་སྐོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསོད་ནམས་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གསལ། རྒྱ་གར་གྱིས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཞུ་དོན་བཅར་ནས། བོད་ཀྱི་རྩ་དོན་དང་འབྲེལ་བའི་གནས་ཚུལ་གནད་དོན་ཇི་སྙེད་ཅིག་ཡོད་རེད། དེ་ཐམས་ཅད་ལ་ཡང་རྒྱུན་དུ་ནས་སོ་སོའི་ཐུགས་སྣང་གནང་ཡོད། མ་བསྐུལ་དང་དུ་བླངས་ནས་ཉམས་ཞིབ་གནང་མཁན་ཐམས་ཅད་ས་གཅིག་ཏུ་འདུ་འཛོམས་གནང་ཡས་དེ་གལ་ཆེན་པོ། འདུ་འཛོམས་གནང་བ་དང་ཆབས་ཅིག་སོ་སོས་ཉམས་ཞིབ་སྐུ་ལས་བསྐྱོན་ནས་ཉམས་ཞིབ་གནང་བ་དེ་གས་དེ་ཕན་ཚུན་ལ་ཡང་བསམ་ཚུལ་བརྗེ་ལེན་དང་མ་སོགས་ནས་ཤོད་རེས་ལམ་ནས་བགྲོ་གླེང་བྱས་པའི་ལམ་ནས་དེ་ལ་ཡར་རྒྱས་གཏོང་རྒྱུ། དེ་འདྲའི་གི་ད་ཆ་རྐྱེན་ཅིག་ད་རེས་བསྐྲུན་ཐུབ་ན། ཉམས་ཞིབ་པ་དང་ཟུར་ཉན་པ་བཅས་བོད་མི་གཞོན་སྐྱེས་60་ཙམ་ལྷན་འཛོམས་སར། དེ་རིང་དབུ་འབྱེད་ཀྱི་མཛད་སྒོའི་ཐོག་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། དེང་སྐབས་འཛམ་གླིང་ནང་མཁྲེགས་འཛིན་པའི་ལྟ་བ་དང་ལངས་ཕྱོགས་ཀྱི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་ཡོད་པའི་དུས་དེར། ད་ལྟའི་གཞོན་སྐྱེས་ཉམས་ཞིབ་པ་ཚོའི་ངོས་ནས་ཀྱང་འཛམ་གླིང་ནང་བོད་མི་རྣམས་སྐྱབས་བཅོལ་བའི་ཁྲོད་ནས་ལེགས་ཤོས་སུ་ངོས་འཛིན་བྱ་བཞིན་ཡོད་པ་དེར་ཡིད་ཚིམ་ནས་བསྡད་ཐབས་མེད་པར། རང་སྐྱོང་ཡོད་མཁན་དང་རྒྱལ་ཁབ་ཡོད་མཁན་ཚོ་དང་འདྲ་མཉམ་གྱི་མདུན་སྤོས་བྱ་ཐུབ་པ་ཞིག་དགོས་སྐོར་གསུངས་པ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ཉམས་ཞིབ་པའི་ཁྲོད་ནས་ཐུགས་རེ་གང་གནང་གི་ཡོད་མེད་སྐོར་གསུངས་གསལ། ཨ་ནི་ད་གཞི་རྩའི་ཉམས་ཞིབ་པ་ནང་འཛོམས་བྱས་རིམ་པས་རིམ་པས་ང་ཚོས་རྒྱ་གར་སྤྱི་ཡོངས་ནང་ལ་ཐོན་ཐུབ་ཡ། དེ་ནས་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཕེབས་ཐུབ་ཡ། ཕེབས་བྱས་ཨ་ནི་བོད་དང་བོད་དོན་འབྲེལ་བའི་ཐོག་ནས་ཉམས་ཞིབ་ག་རེ་གནང་བ་ཡིན་པ་ཡིན་ནའི་ཡང་རྒྱལ་སྤྱི་གི་གནས་ཚད་དང་བསྡུར་ཐུབ་ཡ་གི་ཉམས་ཞིབ་པ་བྱུང་ན་བསམ་པའི་ཐོག་ནས་ཨ་ནི་དེ་ཁ་སོ་ང་ཚོ་དེ་ཕེབས་བྱས་ཨ་ནི་དེ་མཁས་དབང་ཁོ་རང་ཚོ་ཕེབས་བྱས་ཉམས་ཞིབ་གནང་སྟངས་བཀའ་མོལ་གནང་སྟངས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ག་ཚོད་ཉམས་ཞིབ་གནང་བ་དེ་བསམ་ཚུལ་བརྗེ་ལེན་ག་ཚོད་བྱུང་ཐུབ་པ་ཡིན་ན་འདི་གི་འདི་ལ་དཔག་པའི་ཡར་རྒྱས་འགྲོ་གི་ཡོད་རེད། འདི་ལ་བལྟས་བྱས་ད་ལའི་ཚོགས་འདུ་དེ་རྡ་རམ་ས་ལ་ཅིག་ད་ཉིན་ཚོགས་པ་རེད། ད་ལའི་ཚོགས་མཇུག་མ་ཅིག་ཚོགས་ཐུབ་ན་མཐུན་རྐྱེན་ཡིན་པ་ཡིན་ནའི་སྲིད་བྱུས་ཉམས་ཞིབ་ཁང་ནས་བསྐྲུན་ཐུབ་ན་བྱས་བྱས་འབད་བརྩོན་ཞུ་གི་ཡོད་རེད། གཞན་ཡང་དེ་རིང་གི་མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་ རྒྱ་གར་གྱི་རྒྱ་ནག་ཐོག་ཉམས་ཞིབ་དང་འཐབ་ཇུས་བསྟི་གནས་ཁང་གི་ཚོགས་གཙོ་སྐུ་ཞབས་ཇ་ཡ་དེ་བ་ར་ན་ཏི་མཆོག་ཆེད་ཕེབས་གནང་སོང་བས། All I can say is that you're headed in for a very difficult time. སྐུ་ཉིད་ནས་སྤྱི་ལོ་2012་ལོར་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐེངས་18་པ་སྐོང་ཚོགས་བྱས་པ་ནས་བཟུང་ད་བར་རྒྱ་ནག་ནང་རིམ་པས་སྲིད་ཇུས་འགྱུར་བར་མཁྲེགས་འཛིན་ཅན་གྱི་དུས་རབས་གསར་པ་ཞིག་སླེབས་པར་ངོས་འཛིན་ཞུ་བཞིན་ཡོད་པ་མ་ཟད། ད་ལན་དེར་ཕེབས་པའི་གཞོན་སྐྱེས་ཉམས་ཞིབ་པ་ཚོས་ད་བར་བོད་པའི་སྤྱི་ཚོགས་དེ་བསམ་ཡུལ་ལས་འདས་པའི་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་ཀྱང་། ད་ལྟ་གདོང་ལེན་བྱེད་ས་དེ་འཛམ་གླིང་ནང་ཡར་ཐོན་དུ་འགྲོ་བཞིན་ཡོད་པའི་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་དུས། འབྱུང་འགྱུར་གྱི་གནས་སྟངས་ལ་ཡིད་གཟབ་གནང་དགོས་སྐོར་གསུངས་སོང་ལ། དེའི་ཐད་ཚང་མས་གྲ་སྒྲིག་དགོས་པ་དང་། དེ་ནི་མི་རབས་གཞོན་པའི་རྒྱུགས་སྤྲོད་ལྟ་བུ་ཞིག་ལ་ངོས་འཛིན་ཞུ་ཆོག་པ་རེད་ཅེས་ཀྱང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་གར་གྱི་མངའ་སྡེ་གོ་བའི་ནང་ལ་རྒྱ་གར་དང་རྒྱ་ནག་གཙོས་པའི་མངའ་ཁུལ་དང་དེ་མིན་རྒྱལ་ཁབ་གཞན་ཁག་བཅས་ཡུལ་ཁག་ལྔ་ལས་གྲུབ་པའི་བསྡུས་མིང་དུ་བྷི་རིག་སི་ཞེས་འབོད་པ་དེའི་ཆེད་དུ་དབུ་ཁྲིད་གནང་བའི་ཚོགས་འདུ་འཚོགས་བཞིན་པའི་སྐབས་དེ་ལ། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལ། བོད་ཀྱི་ནང་གི་ཛ་དྲག་གི་གནས་སྟངས་དང་བོད་མིའི་རང་དབང་ཐོབ་ཐང་གི་སྐོར་ལ་དྲན་སྐུལ་གནང་སྟེ་ངོ་རྒོལ་སྐད་འབོད་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་10་པའི་ཚེས་15་ཉིན་མོ་རྒྱ་གར་གྱི་ནུབ་ཕྱོགས་མངའ་སྡེ་གོ་བའི་ནང་ལ་དཔལ་འབྱོར་འཕེལ་རྒྱས་ཆེ་བའི་རྒྱལ་ཁབ་ལྔའི་མཐུན་ཚོགས། བསྡུས་མིང་ལ་བྷི་རིག་སི་ཞེས་འབོད་པའི་ཆེད་དུ་དབུ་ཁྲིད་གནང་བའི་ལོ་རེའི་ཚོགས་འདུ་དེ་ཚོགས་ཡོད་པ་རེད། འདི་ལོ་བྷི་རིག་སི་ཡུལ་ཁག་མཐུན་ཚོགས་ཀྱི་ཆེད་དུ་དབུ་ཁྲིད་གནང་བའི་ཚོགས་འདུ་དེ་གོ་སྒྲིག་དང་གཙོ་སྐྱོང་རྒྱ་གར་གྱིས་གནང་ཡོད་པ་དང་། མཐུན་ཚོགས་འདིའི་ནང་ལ་བྷ་ར་ཟིལ་དང་ར་ཤི་ཡ། རྒྱ་གར་དང་རྒྱ་ནག་དེ་བཞིན་ལྷོ་ཨ་ཧྥེ་རི་ཀ་བཅས་རྒྱལ་ཁབ་ལྔའི་དབུ་ཁྲིད་རྣམ་པས་གློག་འཕྲིན་དྲ་རྒྱའི་བདེ་འཇགས་དང་། འཇིགས་སྐུལ་བར་འགོག་རྒོལ། དེ་བཞིན་ནུས་ཤུགས་ཐོན་ཁུངས་སྲུང་སྐྱོབ་སོགས་ཀྱི་གནད་དོན་ཁག་གི་ཐོག་ལ་ཡུལ་ཁག་ནང་ཁུལ་མཉམ་འབྲེལ་ཇེ་ཆེར་གཏོང་ཕྱོགས་དང་། དེ་མིན་གནད་དོན་གཞན་ཁག་གི་ཐོག་ལ་གྲོས་བསྡུར་གནང་ཡོད་པ་རེད། བྷི་རིག་སི་རྒྱལ་ཁབ་ལྔའི་མཐུན་ཚོགས་འདིའི་ཁོངས་སུ་འཛམ་གླིང་གི་མི་འབོར་ཕྱེད་ཀ་ལྷག་ཙམ་ཞིག་གནས་ཀྱི་ཡོད་པ་དང་། དེ་བཞིན་མངའ་ཁུལ་འདིའི་སྤྱི་ཡོངས་ཀྱི་དཔལ་འབྱོར་ཡོང་འབབ་དེ་ཨ་སྒོར་ཁྲག་ཁྲིག་16་དང་གྲངས་ཆུང་6་ཙམ་ཟིན་གྱི་ཡོད་པ་འདི་ནི། འཛམ་གླིང་སྤྱིའི་དཔལ་འབྱོར་ཡོང་འབབ་ཀྱི་1%་ཙམ་ཟིན་གྱི་ཡོད་པར་བརྟེན། རྒྱལ་ཁབ་ཕན་ཚུན་གྱི་དབར་ལ་ཚོང་འབྲེལ་དང་དཔལ་འབྱོར་འབྲེལ་ལམ་ཇེ་ཆེར་གཏོང་རྒྱུར་གྲོས་བསྡུར་ལྷུག་པོ་གནང་ཡོད་པ་རེད། བྷི་རིག་སི་ཡུལ་ཁག་མཐུན་ཚོགས་ཀྱི་ཚོགས་འདུ་འདི་འཚོགས་བཞིན་པའི་སྐབས་འདི་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་དང་ས་གནས་ཁག་གི་རྒྱུན་ལས། སློབ་ཕྲུག་དང་དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱིས་བོད་ཀྱི་ནང་ལ་བླ་རུང་སྒར་ནང་བསྟན་སློབ་གླིང་གཏོར་བཤིག་གི་གནས་ཚུལ་གཙོས་པའི་བོད་ཀྱི་ནང་ལ་ཛ་དྲག་གི་གནས་སྟངས་དང་བོད་མིའི་རང་དབང་ཐོབ་ཐང་གི་སྐོར་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་རྒྱལ་སྤྱིའི་དབུ་ཁྲིད་ཚོས་དོ་སྣང་ཡོང་རྒྱུར་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་པ་རེད། ཕྱི་ཚེས་16་གི་ཉིན་མོ་གོ་བའི་ཉེ་འཁྲིས་ཀྱི་གྲོང་ཁྱེར་མའུ་གའོ་གི་ནང་ལ། བོད་མི་ན་གཞོན་ཚོས་བོད་ཀྱི་རྒྱལ་དར་འཕྱར་བ་དང་། རྒྱ་ནག་གིས་བོད་ཀྱི་ཐོག་ལ་ཁྲིམས་འགལ་གྱི་དབང་སྒྱུར་མཚམས་འཇོག་དགོས། ཞེས་དང་། བླ་རུང་སྒར་གཏོར་བཤིག་མཚམས་འཇོག་དགོས། གོང་ས་མཆོག་བོད་ལ་གདན་ཞུ་དགོས་སོགས་ཀྱི་འབོད་ཚིག་འཁོད་པའི་འཕྲེད་དར་འཕྱར་ཏེ་སྐད་འབོད་བྱས་ཡོད་པ་རེད། གཞོན་ནུ་འདིས་བརྗོད་དོན། Right now, Tibet is burning, burn with smoke of pain. ང་ཚོའི་བོད་འདི་ནི་དེང་སང་བོད་མིའི་ཚེ་སྲོག་གི་མེ་ལྕེའི་ནང་ལ་འབར་བཞིན་ཡོད་ཀྱང་། རྒྱ་ནག་ནི་ལོང་བ་དང་འོན་པ་ཡིན་ཙང་ཤེས་ཀྱི་ཡོད་མ་རེད་ཅེས་བརྗོད་ཡོད་པ་རེད། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པས་ལས་འགུལ་སྣ་ཚོགས་ཤིག་སྤེལ་ཏེ། རྒྱ་ནག་གི་དབུ་ཁྲིད་ཚོ་ལ་བོད་ཀྱི་དཀའ་རྙོག་གནད་དོན་དེར་སྣང་མེད་ཟུར་འཇོག་མ་བྱས་པར། བོད་མིའི་དབུ་ཁྲིད་དང་གྲོས་མོལ་བྱས་ཏེ་ཐག་གཅོད་བྱེད་དགོས་པའི་དྲན་སྐུལ་གྱི་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པའི་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།